Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་གཞིས་བྱེས་གཉིས་དང་རྒྱ་ཆེའི་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2148བོད་ཟླ་བདུན་པའི་བོད་ཚེས་27རེས་གཟའ་པ་སངས་ཀྱི་མཚན་མོའི་བོད་སྐད་སྡེ་ཚན་གྱི་ཀུན་གླེང་བརྙན་འཕྲིན་ལས་རིམ་འགོ་འཛུགས་བཞིན་པ་ཡིན། གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ནང་ལ་སྤྱན་སྒྲོན་ཞུ་ཡ་ལ། བཙན་བྱོལ་རྒྱ་གར་དུ་བོད་མིའི་སྒྲིག་འཛུགས་དང་བོད་འབངས་རྣམས་ཀྱིས་མང་གཙོའི་དུས་ཆེན་61པ་ཁ་སང་སྲུང་བརྩི་གནང་བ་དང་། རྒྱ་མིའི་བཙོན་འཇུག་མནར་གཅོད་རྒྱ་ཆེ་མྱོང་དགོས་བྱུང་བའི་རེབ་གོང་གི་ཨ་ལགས་ས་ཚང་མཆོག་དང་ལྷ་སའི་ལྷ་ཀླུ་དོན་གྲུབ་རྡོ་རྗེ་མཆོག་སྐུ་གཤེགས་པ། ཏཱ་ལི་བན་གྱིས་ཨབ་གྷ་ནི་སི་ཐན་དུ་གཞུང་གསར་པ་བཀོད་སྒྲིག་བྱས་ནས་འཛིན་སྐྱོང་གི་ཐད་ལ་འགལ་རྐྱེན་ཡོད་པ་སོགས་གཟའ་འཁོར་འདིའི་གསར་འགྱུར་ཁག་ཅིག་སྤྱན་སྒྲོན་ཞུ་ཡ་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་མང་ལ་མང་གཙོའི་ལམ་བཟང་ཡུན་རིང་ནས་འདིང་དགོས་མ་ཚད། དངོས་སུ་བཙུགས་གནང་ནས་ཁ་སང་ཕྱི་ལོ་2021གི་ཕྱི་ཟླ་དགུ་པའི་ཕྱི་ཚེས་2ཀྱི་ཉིན། མང་གཙོའི་དུས་ཆེན་61པ་བོད་མིའི་སྒྲིག་འཛུགས་དབུས་པའི་འཛམ་བུ་གླིང་འདིའི་ཕྱོགས་མཐའ་གང་སར་ཡོད་པའི་བོད་འབངས་རྣམས་ཀྱིས་དགའ་སྟོན་གནང་བ་དང་། འོན་ཀྱང་ད་ལོའི་མང་གཙོའི་དུས་ཆེན་གྱི་ཉིན་མོར་ཡང་གྲོས་ཚོགས་ཀྱི་སྐུ་ངལ་བསམ་རྒྱུ་རེད་འདུག་གནས་ཚུལ་ཞིབ་ཕྲ་བཞུགས་སྒར་རྡ་རམ་ས་ལ་ནས་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་གནང་འདུག་མང་གཙོའི་དུས་ཆེན་ཐེངས་61པའི་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ངོས་ནས་སྤྱི་ལོ་2010ལོའི་སྤྱི་ཟླ་བརྒྱད་པའི་ཚེས་30ཉིན་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་སུ་གཞུང་མང་གི་ཚོགས་ཆེན་ཐེངས་དང་པོ་བསྐོང་ཚོགས་གནང་བའི་མཇུག་བསྡོམས་ཀྱི་མཛད་སྒོར་མགོན་པོ་གང་ཉིད་ཀྱིས་བོད་པའི་སྤྱི་ཚོགས་ལ་མང་གཙོ་གསོལ་སྩལ་གནང་བ་འདིའི་རྒྱབ་ལྗོངས་དང་མ་འོངས་པའི་ཕུགས་ཀྱི་དགོངས་པ་ངོ་སྤྲོད་གནང་བའི་དུམ་བུ་ཞིག་ཀྱང་གཟིགས་འབུལ་ཞུས་གནང་སོང་། སྤྱིར་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་དེ་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་གསར་འཛུགས་ཞུས་པ་ནས་འགོ་འཛུགས་ཞུ་བཞིན་ཡོད་ཀྱང་། དེ་རིང་དམངས་གཙོའི་དུས་ཆེན་གྱི་ཉིན་མོ་ཁྱད་པར་ཅན་དེར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་འཕྲིན་མེད་པ་མ་ཟད། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་གྲོས་ཚོགས་དང་རྒྱུན་ལས་བཅས་པ་ཡང་གྲུབ་མི་ཐུབ་པར་ལུས་བཞིན་ཡོད་པའི་ཆབ་སྲིད་ཀྱི་དཀའ་རྙོག་ཅིག་འཕྲད་བཞིན་ཡོད། རྒྱ་གཞུང་ནས་གནད་དོན་དེ་བེད་སྤྱོད་ལོག་པར་བཏང་སྟེ། བོད་ནང་གནས་ཚུལ་རྫུན་སྒྲོག་དང་། བཙན་བྱོལ་ནང་དབྱེན་དཀྲུག་རྒྱལ་སྤྱིའི་ཐོག་བེད་སྤྱོད་ལོག་པར་བཏང་བཞིན་པའི་གནས་ཚུལ་ཇི་སྙེད་ཅིག་བཀའ་ཤག་ལ་སྙན་སེང་ཞུ་མཁན་བྱུང་བ་དང་། དེའི་ཐོག་རང་ཅག་ལ་མཛའ་སེམས་འཆང་མཁན་གྱི་གཞུང་དང་གྲོས་ཚོགས། བོད་དོན་རྒྱབ་སྐྱོར་བ་མང་པོ་ཞིག་གིས་སེམས་འཚབ་དང་བློ་གཡེང་བྱེད་བཞིན་འདུག་ཅིང་། བོད་ནང་ནས་དཀའ་རྙོག་དེ་འཕྲལ་དུ་སེལ་མ་ཐུབ་ཚེ། རྩ་དོན་ལས་འགུལ་སྤེལ་ཕྱོགས་སྤེལ་མཚམས་འཇོག་རྒྱུ་ཡིན་ལུགས་ཀྱི་བརྡ་ལན་བཏང་འབྱོར་བྱུང་བ། རང་རེའི་སྤྱི་ཚོགས་ཆུང་ངུ་འདིའི་ནང་དུའང་ཁོ་པ་མ་ཕེབས་པའི་སེམས་ཚོར་སྟོན་མཁན་འདྲ་མིན་ཡོང་བཞིན་ཡོད་པ་ཚང་མས་མཁྱེན་གསལ་ལྟར་རེད། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་གཞུང་ཞབས་པ་བགྲེས་པ་རྣམས་སྲིད་སྐྱོང་ཚོགས་ཁང་དུ་བསྐོང་ཚོགས་ཀྱིས་བསྐྱངས་བཞིན་ཡོད་པའི་མཛད་སྒོ་འདིའི་སར་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་བཀའ་ཤག་གི་ངོས་ནས་བཞེངས་ཕྱོགས་ཅི་ལྟར་འཛིན་བཞིན་ཡོད་སྐོར་ངོ་སྤྲོད་གནང་གསལ། སྐབས་གསར་པའི་བཀའ་ཤག་གི་ངོས་ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་དགོངས་དོན་དང་མཐུན་པའི་ཐབས་ལམ་ཐབས་ཚུལ་གང་ལའང་མཐུན་འགྱུར་རྒྱབ་སྐྱོར་ཞུ་ངེས་ཡིན་པ་དང་། འབྲེལ་གཏོགས་སོ་སོས་ཀྱང་འདི་མུར་གནས་ན། ཁེ་གྱོང་ཇི་ཆགས་དགེ་སྐྱོན་ཞལ་བསྡུར་གྱིས། ལོ་རྒྱུས་དང་མི་རིགས་ལ་འགན་འཁུར་བའི་ཐོག་ནས་བསམ་ཞིབ་གདམ་ག་མ་ནོར་བ་བྱེད་དགོས་པའི་དུས་ལ་བབ་འདུག་ཅེས་གོ་སྐབས་འདི་བརྒྱུད་ནས་ཞུ་འདོད་བྱུང་ཞིང་། བཅའ་ཁྲིམས་དང་མཐུན་པར་གྲོས་ཚོགས་ཚུགས་མ་ཐག་ཏུ་བཀའ་ཤག་གིས་སྤྱི་འཐུས་ལྷན་ཚོགས་དང་མཉམ་དུ་བཅའ་ཁྲིམས་ཀྱི་ལས་བགོས་གཞིར་བཟུང་བོད་སྤྱི་པའི་རྩ་དོན་དང་། མང་ཚོགས་ཀྱི་བདེ་དོན་ཐོག་ཐུན་མོང་གིས་འབད་བརྩོན་ཞུ་རྒྱུའི་གྲ་སྒྲིག་ཨང་གསར་དང་ཆོད་སེམས་བརྟན་པོ་ཡོད། དེ་མིན་འདི་མུར་མཁྲེགས་རེངས་ངང་ལྷག་ཚེ། དེའི་མཇུག་འབྲས་ནི་བོད་མིའི་སྒྲིག་འཛུགས་འབོ་ལུ་རྒྱུ་ཉག་གཅིག་ལས་མེད་པས། བོད་མི་སུ་ཞིག་གིས་ཀྱང་མཐའ་འབྲས་དེ་ལྟ་བུ་ཞིག་མཐོང་འདོད་མེད་ཅིང་། འབྲས་བུ་དེ་ལྟ་བུ་ལས་བོད་མི་སུ་ལའང་ཁེ་ཕན་ཐོབ་མི་སྲིད། གཞན་ཡང་མཛད་སྒོའི་སར་རྒྱུན་ལྡན་བཞིན་ཤེས་རིག་ལས་ཁུངས་ནས་གནང་བཞིན་ཡོད་པའི་སློབ་ཡོན་ཐོབ་མཁན་རྣམས་དང་། རང་ལོ་25ཞབས་ཞུ་སྒྲུབ་མཁན་གྱི་སྲི་ཞུ་ལས་བྱེད་རྣམས་ལ་ཆེ་བསྟོད་ཀྱི་གཟེངས་རྟགས་དང་ཕྱག་འཁྱེར་བཅས་པ་གསོལ་སྩལ་གནང་སོང་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གཅེན་པོ་བཀའ་བློན་ཁྲི་ཟུར་རྒྱ་ལོ་དོན་གྲུབ་ལགས་ཀྱི་སྐུ་ཚེའི་ལོ་རྒྱུས་ཀྱི་ཕྱག་དེབ་ཅིག་ཀྱང་དབུ་འབྱེད་གནང་སོང་། གཞན་ཡང་བོད་གཞུང་ཟློས་གར་ཚོགས་པའི་དབྱར་སྐྱིད་ཀྱི་ཐེབས་རྟེན་བཅས་པ་ཡང་དབུ་འབྱེད་དང་སྦྲགས། བོད་གཞུང་ཟློས་གར་ནས་ཉིན་མོ་དང་འབྲེལ་བའི་གླུ་གཞས་དང་འཁྲབ་སྟོན་སོགས་ཀྱང་གཟིགས་འབུལ་ཞུས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། རྒྱ་མི་དམར་ཤོག་ཚོགས་པའི་ནང་ཞུགས་ནས་བོད་དུ་ལས་གནས་འདྲ་མིན་བཞེས་པའི་སྐབས་ལ་བོད་པའི་འགྲོ་བ་མིའི་ཐོབ་ཐང་གི་འཐབ་རྩོད་དྲག་པོ་གནང་། རྒྱ་མིའི་བཙོན་འཇུག་མནར་གཅོད་རྒྱ་ཆེ་མྱངས་མཐར། ཉིན་ཤས་ཀྱི་གོང་དུ་དགུང་ལོ་74ཐོག་ལྷ་ས་ལྷ་ཀླུའི་དོན་གྲུབ་རྡོ་རྗེ་ལགས་སྐུ་གཤེགས་པ་བོད་མིའི་སྒྲིག་འཛུགས་ཀྱིས་གསལ་བསྒྲགས་གནང་སོང་། ཞིབ་ཕྲ་ཀུན་བཟང་རིག་འཛིན་ལགས་ཀྱིས་ངོ་སྤྲོད་གནང་གི་རེད། རྒྱ་ནག་གཞུང་གིས་ལོ་ངོ་མང་པོ་བཙོན་འཇུག་བྱས་མྱོང་བའི་བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་རྡོ་རྗེ་ལགས་ཉེ་དུས་བོད་ཀྱི་རྒྱལ་ས་ལྷ་སར་འདས་གྲོངས་སུ་གྱུར་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གནས་ཚུལ་སྤེལ་བར་གཞིགས་ན། ལོ་ན་74སོན་པའི་ཆབ་སྲིད་བཙོན་ཟུར་ཁོང་ཟླ་བ་སྔོན་མའི་ཕྱི་ཚེས་25ཉིན་རྒྱལ་ས་ལྷ་ས་ལ་འདས་གྲོངས་སུ་གྱུར་ཡོད་པ་དང་། ཁོང་ལྷ་སའི་ལྷ་ཀླུ་གྲོང་སྡེ་ཁུལ་ལ་གནས་སྡོད་བྱེད་བཞིན་ཡོད་པ་རེད། དམ་པ་ཁོང་ནི་རྒྱལ་ས་པེ་ཅིང་གི་མི་རིགས་གཙུག་ལག་སློབ་ཁང་ནས་བསླབ་པ་མཐར་སོན་བྱུང་མཁན་ཞིག་ཡིན་པ་དང་། 1989ལོར་ལྷ་ས་གནམ་གཤིས་ལས་ཁུངས་ལ་ཕྱག་ལས་གནང་མྱོང་ཡོད་པ་རེད། རྗེས་སུ་ལྷ་ས་ནས་ནག་ཆུ་ཁུལ་ལ་ལས་གནས་འཕོ་འགྱུར་གྱིས་1991ལོར་ནག་ཆུ་གནམ་གཤིས་ལས་ཁུངས་ཀྱི་འགན་འཛིན་གཞོན་པའི་ཕྱག་ལས་གནང་མྱོང་ཡོད་པ་རེད། ནག་ཆུ་ཁུལ་གྱི་ས་གནས་བོད་མིའི་དཀའ་ངལ་སེལ་ཆེད། ཁོང་གིས་སྐབས་དེར་རྒྱ་ནག་གི་སྲིད་འཛིན་ཅང་ཙེ་མིན་ལ་ཐད་ཀར་ཡི་གེ་བཏང་ཡོད་པ་དང་། འདིའི་རྐྱེན་པས་ཁོང་ལ་ཉེས་པ་ཕོག་ཡོད་པ་རེད། ཐོག་མ་ཁོང་1971ལོར་ཆབ་སྲིད་ཀྱི་ནག་ཉེས་འོག་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཏེ། ལོ་ངོ་10བཙོན་འཇུག་གི་ཉེས་ཆད་བཀལ་ཡོད་པ་དང་། དེ་ནས་1992ལོའི་ཟླ་བ་5པའི་ཕྱི་ཚེས་19ཉིན་ཁོང་དང་བོད་མི་གཞན་ཞིག་རྒྱ་ནག་བདེ་འཇགས་མི་སྣས་འཛིན་བཟུང་བྱས་ཏེ། གསར་བརྗེ་ངོ་ལོག་པའི་ཉེས་འཛུགས་བྱས་ཡོད་པ་དང་། ལོ་དེའི་ཟླ་བ་7པའི་ཕྱི་ཚེས་23ཉིན་ལོ་ངོ་4བཙོན་འཇུག་གི་ཉེས་ཁྲིམས་བཅས་ཐག་གཅོད་བྱས་ཡོད་པ་རེད། སྔར་མདོ་སྨད་རེབ་གོང་དུ་འཁྲུངས་པ་མཁས་དབང་ཨ་ལགས་བསེ་ཚང་མཆོག་ཁ་ས་9པའི་ཚེས་2ལ་དགུང་གྲངས་84ཐོག་སྐུ་གཤེགས་པ་དཀོན་མཆོག་དོན་གྲུབ་ལགས་ཀྱིས་ངོ་སྤྲོད་གནང་གི་རེད། བོད་ཀྱི་ཆོས་དང་རིག་གཞུང་མི་ཉམས་དར་སྤེལ་གྱི་ཆེད་དུ་སྐུ་ཚེ་གང་བོར་ཕྱག་ལས་གནང་མྱོང་མཁན་གྱི་མཁས་དབང་དང་། དགེ་བའི་བཤེས་གཉེན་ཆེན་མོ་བསེ་ཚང་བློ་བཟང་དཔལ་ལྡན་མཆོག་དགུང་ལོ་84སྟེ་སྤྱི་ཟླ་9པའི་ཚེས་2གི་ཉིན་སྐུ་གཤེགས་པའི་ཡིད་སྐྱོའི་གནས་ཚུལ་ཐོན་འདུག། རྗེ་བཙུན་བློ་བཟང་དཔལ་ལྡན་ཆོས་ཀྱི་རྡོ་རྗེའམ་ཡོངས་གྲགས་ཀྱི་ཨ་ལགས་བསེ་ཚང་ཅེས་སུ་འབོད་པ་ཁོང་ནི། སྤྱི་ལོ་1937གི་ལོར་རེབ་གོང་རོང་བོ་སྡེ་བདུན་གྱི་ནང་ཚན་ཐེ་བོ་རུ་སྐུ་འཁྲུངས་ཤིང་། སྐུ་ཚེ་གང་བོར་ཁོང་གི་གདན་ས་གཏེར་ལུང་ཡིད་དགའ་ཆོས་འཛིན་དགོན་དང་། རེབ་གོང་རོང་བོ་དགོན་ཆེན་གཙོས་པའི་ཆོས་སྡེ་མང་པོར་ཆོས་དང་རིག་གཞུང་འཆད་ཁྲིད་ཀྱི་མཛད་པ་བསྐྱངས། 1958དང་1966གི་ནང་བཅས་ལ། སྔ་རྗེས་ཐེངས་གཉིས་སུ་བསེ་ཚང་བློ་བཟང་དཔལ་ལྡན་མཆོག་རྒྱ་ནག་གཞུང་གིས་འཛིན་བཟུང་བཙོན་འཇུག་བྱས་ཏེ། དུས་ཡུན་ལོ་ངོ་15ལྷག་གི་རིང་ལ་རྒྱ་ནག་གུང་ཁྲན་གཞུང་གི་བཙོན་འོག་ཏུ་བཞུགས་དགོས་བྱུང་ཡོད་པ་རེད། ཁོང་བཙོན་གྲོལ་ཐོབ་པའི་རྗེས་ཀྱི་1979གི་ལོར། ཀན་ལྷོ་བོད་རང་སྐྱོང་ཁུལ་དུ་མི་རིགས་སློབ་གྲྭའི་དགེ་རྒན་གནང་བ་ནས། གཙོས་མི་རིགས་དགེ་འོས་ཆེད་གཉེར་སློབ་གྲྭ་འཛུགས་རྒྱུར་ཕྱག་རོགས་གནང་བ་མ་ཟད། སློབ་གྲྭ་དེ་གའི་སློབ་སྤྱི་གཞོན་པ་དང་། བོད་ཡིག་སྡེ་ཚན་དང་བོད་རིག་པ་ཞིབ་འཇུག་ཁང་གི་འགན་འཛིན་སོགས་གནང་ནས་ལོ་ངོ་20ལྷག་གི་རིང་ལ་རིག་གནས་གསར་བརྗེ་ཆེན་པོའི་གོད་ཆག་འོག་གི་བོད་ཀྱི་རིག་གནས་ཉམས་པ་སླར་གསོ་གི་ཐད་མཛད་པ་བསྐྱངས་ཡོད་པ་རེད། གཞན་ཡང་པེ་ཅིན་བོད་བརྒྱུད་མཐོ་རིམ་ནང་བསྟན་སློབ་གླིང་དང་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་སོགས་ཀྱི་གདན་ཞུའི་སློབ་དཔོན་ཆེན་མོའི་འགན་བཞེས་པ་སོགས་སྐུ་ཚེ་གང་བོར་སློབ་མ་སྐྱེད་སྲིང་གི་ཕྱག་ལས་གནང་བ་དང་། ཁོང་གི་གསུང་རྩོམ་ལ་ཡང་། ཚངས་སྲས་བཞད་པའི་སྒྲ་དབྱངས་སོགས་བསེ་ཚང་བློ་བཟང་དཔལ་ལྡན་གྱི་གསུང་འབུམ་པོད་བདུན་གྱི་བདག་ཉིད་ཅན་ཞིག་2001གི་ལོར་འགྲེམས་སྤེལ་གནང་འདུག། དགེ་བའི་བཤེས་གཉེན་ཆེན་མོ་བསེ་ཚང་བློ་བཟང་དཔལ་ལྡན་མཆོག་སྐུ་གཤེགས་པར་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་ནས་རྗེས་དྲན་གྱི་ཕྱག་འཕྲིན་ཕུལ་འདུག་པ་སོགས། བོད་གཞིས་བྱེས་གཉིས་སུ་བཞུགས་པའི་གདན་ས་ཁག་དང་མི་སྒེར་བ་བཅས་ནས་དྲ་ལམ་དུ་དམ་པ་ཁོང་ལ་མྱ་ངན་རྗེས་དྲན་ཞུ་བཞིན་པའོ། གསར་འགྱུར་སྙན་སྒྲོན་ཞུ་མཁན་དཀོན་མཆོག་དོན་གྲུབ་ཡིན། ཨ་མི་རི་ཀས་ཨབ་གྷ་ནི་སི་ཐན་གྱི་ས་ཐོག་ཏུ་དམག་དོན་ཡོངས་རྫོགས་གཟའ་འཁོར་འདིར་མཇུག་བསྡུས་པའི་སྐབས་ལ། སྤོབས་པ་དང་སྡུག་བསྔལ་དང་ཞི་སུན་གྱི་རྣམ་པ་སོགས་བྱུང་བ་དང་། ད་ལྟ་ཨབ་གྷ་ནི་སི་ཐན་དུ་ཏཱ་ལི་བན་གྱི་གཞུང་གསར་པའི་བཀོད་སྒྲིག་བྱས་ནས་འཛིན་སྐྱོང་གི་ཐད་ལ་འགལ་རྐྱེན་ཤར་བ་སོགས་སྤྱན་སྒྲོན་ཞུ་གི་ཡིན། ཀི་ལོ་མི་ཊར་གྲུ་བཞི་མ་འབུམ་དྲུག་དང་ཕྱེད་ཀ་ལྷག་ཙམ་དང་ལྡན་པའི་ཨབ་གྷ་ནི་སི་ཐན་གྱི་ས་ཐོག་ཏུ། མི་ལོ་20མ་ཟིན་ཙམ་གྱི་མཐར་ཐེངས་དང་པོར་ཨ་རི་དང་རྒྱལ་སྤྱིའི་དམག་དཔུང་མེད་པ་ཆགས་ཏེ་དེ་རིང་ཉི་མ་བཞི་པ་རེད། འདི་སྐབས་པན་ཤིར་རྫོང་མ་ཐེ་བའི་ཨབ་གྷ་ནི་སི་ཐན་གྱི་རྫོང་ཡོངས་རྫོགས་ཏཱ་ལི་བན་གྱིས་བཙན་བཟུང་བྱས་ཡོད་པ་མ་ཚད། ད་ཆ་ཨབ་གྷ་ནི་སི་ཐན་དུ་ཁ་ཆེའི་ཚུལ་གྱི་གཞུང་དང་འགོ་ཁྲིད་གསར་པ་ཏཱ་ལི་བན་གྱི་གསལ་བསྒྲགས་དང་བཀོད་སྒྲིག་གཞན་ལ་ཞུགས་ཡོད་ནས། ད་ནས་དཔལ་འབྱོར་གཙོ་བོར་གྱུར་པའི་རྒྱལ་ཁབ་ཀྱི་འཛིན་སྐྱོང་གི་ཐད་ལ་ཏཱ་ལི་བན་ལ་འགལ་རྐྱེན་ཆེན་པོ་ཤར་ཡོད་པ་རེད་འདུག། འོན་ཀྱང་རྒྱ་མིས་ཏཱ་ལི་བན་ལ་དངུལ་སྤྲད་རྒྱུ་བྱས་ཏེ་ཏཱ་ལི་བན་གྱི་འགྲོ་སོང་དང་དཔལ་འབྱོར་ཐད་རྐང་བརྟེན་ས་དེ་རྒྱ་མི་ཡིན་ཞེས་བཤད་ཡོད་པ་ཁ་ས་ཨི་ཊ་ལི་ནས་གནས་ཚུལ་ཐོན་སོང་། ཡུ་གུར་ས་ཁུལ་དང་ཨབ་གྷ་ནི་སི་ཐན་གྱི་བར་ལ་ས་འབྲེལ་དང་ཀི་ལོ་མི་ཊར་90ཙམ་གྱི་ས་མཚམས་ཀྱི་རིང་ཐུང་ཡོད་པས། རྒྱ་མིའི་དབང་སྒྱུར་ལ་གྱེན་ལོག་རྒྱག་མཁན་གྱི་ཁ་ཆེ་ཡུ་གུར་བ་རྣམས་ལ་ཨབ་གྷ་ནི་སི་ཐན་གྱི་ས་ཐོག་ཏུ་སྐྱབས་བཅོལ་བྲོས་བྱོལ་ལ་འགྲོ་ས་དང་དྲག་པོའི་སྦྱོང་བརྡར་ཐོབ་ས་ཆེ་རུ་འགྲོ་ཉེན་རྒྱ་མིར་དངངས་སྐྲག་ཞིག་ཡོད་པ་རེད་འདུག། ཨབ་གྷ་ནི་སི་ཐན་གྱི་མི་མང་ལ་དཀའ་ངལ་ཡང་དུ་གཏོང་ཐབས་ལ་Western Union་སོགས་པ་དངུལ་བཏང་སའི་བཟོ་ཚོང་ཁང་ཚོས་ཨ་རི་གཙོ་བོར་གྱུར་བའི་ཕྱི་རྒྱལ་ཁག་ནས་ཨབ་གྷ་ནི་སི་ཐན་དུ་མི་མང་ལ་དངུལ་བཏང་ཆོག་པ་ཞིག་ཨ་མི་རི་ཀའི་སྲིད་བྱུས་ནང་ལ་བཟོས་གནང་འདུག། འོན་ཀྱང་ཏཱ་ལི་བན་ལ་ཡོང་སྒོའི་ཐད་བཀག་འགོག་འདྲ་མིན་མུ་མཐུད་གནང་གི་འདུག། ཨབ་གྷ་ནི་སི་ཐན་ནས་ཨ་རིའི་དམག་མིའི་ཕྱིར་འཐེན་ཡོངས་རྫོགས་གཟའ་ཟླ་བར་ཚར་གནང་པའི་རྗེས་སུ་ཨ་རིའི་གཞུང་གི་བཀའ་ཤག་རིམ་པ་ནས་གསར་འགོད་པའི་དྲི་བར་དང་ལེན་གནང་མཁན་དང་པོ་དེ་ གཟའ་ལྷག་པར་ཝ་ཤིང་ཏོན་ཌི་སི་རུ་རྒྱལ་སྲུང་ལྷན་ཁང་དུ་རྒྱལ་སྲུང་དྲུང་ཆེ་ལོའིཌ་ཨོ་སི་ཊིན་གྱིས་དམག་སྤྱི་མཱག་མི་ལེ་ལྷན་དུ་གནང་དུས་སྤོབས་པ་དང་སྡུག་བསྔལ་དང་ཞི་སུན་མངོན་གསལ་འདུག་རྒྱལ་སྲུང་དྲུང་ཆེ་ལོའིཌ་ཨོ་སི་ཊིན་གྱིས་གསུངས་པ་ཞིག་ལ། ཨ་རིས་གནམ་གྲུ་བཏང་ནས་མི་མང་ཉེན་ཁའི་གནས་ནས་ཕྱི་ལ་དབོར་རྒྱུའི་ལས་དོན་ཨ་རིའི་རྒྱལ་རབས་ལོ་རྒྱུས་ནང་གི་ཆེ་ཤོས་ད་ལྟ་མཇུག་སྐྱོང་ལེགས་གྲུབ་བྱུང་བ་རེད། དཔའ་མཛངས་དང་ལོ་རྒྱུས་རང་བཞིན་རེད་གསུངས་སོང་། དེ་དུས་དམག་སྤྱི་མཱག་མི་ལེས་གསུངས་གསལ་ཞིག་ལ། It's vicious, it's brutal, it's unforgiving. དམག་ལས་སླ་པོ་མ་རེད། ཡ་ང་སྙིང་རྗེ་མེད་པ། བྱམས་བརྩེ་བཟོད་ཡངས་མེད་པ། གདུག་རྩུབ་རེད། ང་ཚོ་ཚང་མ་ལ་སྡུག་བསྔལ་འདུག་ཁོང་ཁྲོ་ཡང་ཟ་གི། འདས་པའི་ལོ་20འི་སྐབས་རིང་བྱུང་བ་དེ་ཚོ་དང་འདས་པའི་ཉི་མ་20འི་རིང་ལ་བྱུང་བ་དེ་ཚོ་མཐོང་དུས་ང་ཚོར་སྡུག་བསྔལ་དང་ཁོང་ཁྲོས་མནར་གྱི་གསུངས་བཞག་ད་དུང་གསུངས་པ་ཞིག་ལ། This is a ruthless group. ཏཱ་ལི་བན་ནི་དེ་སྔ་ནས་ཡ་ང་སྙིང་རྗེ་མེད་པའི་ཚོགས་ཁག་ཞིག་རེད། དེ་དག་ནས་འགྱུར་དང་མ་འགྱུར་གཞི་ནས་ལྟ་རྒྱུ་རེད། ང་ཚོས་གནམ་ཐང་དུ་ཡིན་ནའི་རེད། དེ་སྔོན་ཡིན་ནའི་རེད། ཚོགས་ཁག་དེ་ལ་འབྲེལ་བའི་ཐད་ལ་ཞུ་རྒྱུར། དམག་གི་ནང་ལ་སོ་སོས་འདོད་པ་དེ་རང་བྱེད་རྒྱུ་ངེས་པ་ཡོད་མ་རེད། ཆེད་གཉེར་དོན་དག་སྒྲུབ་རྒྱུ་དེ་དང་སོ་སོའི་དམག་དཔུང་ལ་ཉེན་ཁ་ཉུང་དུ་གཏང་རྒྱུ་ག་རེ་བྱེད་དགོས་ནའི་བྱེད་དགོས་ཀྱི་རེད་གསུངས་འདུག་ཡང་ཨབ་གྷ་ནི་སི་ཐན་གྱི་ས་ཐོག་གི་ཁ་ཆེའི་རྒྱལ་ཁམས་ཞེས་པའི་དྲག་སྤྱོད་ཚོགས་ཁག་གི་ཡན་ལག་ཨའི་སིས་ཁོ་ར་ཤན་ཟེར་བ་དེ་ལ་ཨ་རིས་མཉམ་ལས་གནང་སྲིད་དང་མ་སྲིད་སྐོར་ལ་དྲི་བ་བྱུང་དུས་སྲིད་པ་རེད་གསུངས་སོང་། ཚོགས་ཁག་དེས་འདས་པའི་གཟའ་ཕུར་བུ་རང་ལ་ཀ་བུལ་གྱི་རྒྱལ་སྤྱིའི་གནམ་ཐང་དུ་ཨ་རིའི་དམག་རགས་13དང་མི་མང་ཉུང་མཐར་170ཙམ་དམར་གསོད་བཏང་བ་དེ་ལ། དུས་ཚོད་དང་ས་ཆ་ཨ་རིས་བདམས་པ་ཞིག་ཏུ་བརྡ་ལན་སློག་རྒྱུ་ནི་སྲིད་འཛིན་བྷའི་ཌེན་དང་རྒྱལ་སྲུང་དྲུང་ཆེ་ཨོ་སི་ཊིན་གཉིས་ཀས་གསུངས་ཡོད་པ་རེད། ཨའི་སིས་ཁོ་ར་ཤན་དང་ཏཱ་ལི་བན་གཉིས་པོ་ནི་ཕན་ཚུན་དགྲ་ཁ་གཏད་ཡིན་པའི་ཐད་ནས་ཏཱ་ལི་བན་ལ་ཨ་རིས་འབྲེལ་བ་གནང་དང་མ་བཏང་གི་ཐད་ལ་བྲེལ་བ་མེད་པ་ཞིག་ཕོ་བྲང་དཀར་པོའི་གསར་འགོད་དྲུང་ཆེ་ཇེན་སཱ་ཀིའི་བཀའ་མོལ་ནང་ལ་གསལ་འདུག There's no rush to ཁོང་གིས་གསུངས་པར། ཏཱ་ལི་བན་ལ་ཆ་འཇོག་དང་ངོས་འཛིན་བྱ་རྒྱུའི་ཐད་ལ་ང་ཚོས་བཀའ་མོལ་ཞུས་སའི་འཛམ་གླིང་འདིའི་ཁྱོན་གྱི་རྒྱལ་ཁབ་སུ་གང་གིས་བྲེལ་བ་གནང་གི་མི་འདུག་ལ། ང་ཚོ་ཨ་རི་ལ་ཡང་བྲེལ་བ་མེད། ཏཱ་ལི་བན་ལ་ཆ་འཇོག་དང་འབྲེལ་བ་ནི་ཏཱ་ལི་བན་གྱིས་ཟིན་པའི་གཞུང་དེས་རྒྱལ་སྤྱིའི་མངོན་འདོད་འགྲུབ་དང་མ་འགྲུབ་དང་ཏཱ་ལི་བན་གྱི་སྤྱོད་ལམ་ལ་རག་ལུས་ཀྱི་རེད་གསུངས་སོང་། རྒྱལ་སྤྱིའི་མངོན་འདོད་གསུངས་དུས་དེ་ཚོའི་གྲས་ལ་ཏཱ་ལི་བན་གྱིས་ཟིན་པའི་གཞུང་དེས་ཨབ་གྷ་ནི་སི་ཐན་གྱི་ས་ཐོག་ནས་ཨ་རི་བ་དང་སྲོག་ལ་ཉེན་ཁ་འཕྲད་པའི་ཨབ་གྷན་མི་མང་ལྷག་ལུས་རིགས་ཕྱི་རྒྱལ་ལ་ཉེན་གཡོལ་ལ་བཏང་འཇུག་རྒྱུ་ཞིག་དང་། གསར་འགོད་པ་དང་གྲངས་ཉུང་མི་སྡེ་དང་བུད་མེད་ཀྱི་འགྲོ་བ་མིའི་ཐོབ་ཐང་ཏཱ་ལི་བན་གྱི་གོང་དུ་བཀུར་རྒྱུ་སོགས་ཚུད་ཀྱི་འདུག་ཨ་མི་རི་ཀས་ཨབ་གྷ་ནི་སི་ཐན་ནས་ཡོངས་སུ་ཕྱིར་འཐེན་གནང་ཚར་བའི་རྗེས་འདིར་རྒྱ་མི་དང་ཨུ་རུ་སུ་སོགས་ཀྱིས་ཨབ་གྷ་ནི་སི་ཐན་གྱི་ནང་དུ་རང་རང་གི་ཤུགས་རྐྱེན་སྤེལ་བཞིན་པ་ཞིག་བསོད་ནམས་དབྱངས་མཚོ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། སྤྱིར་ཏཱ་ལི་བན་ནི་འཇིགས་སྐུལ་རིང་ལུགས་ཀྱི་ཚོགས་པ་ཞིག་ཡིན་ཀྱང་། འདས་པའི་ལོ་མང་རིང་ཨུ་རུ་སུས་ཏཱ་ལི་བན་གྱི་འགོ་ཁྲིད་ཚོ་དང་འབྲེལ་ལམ་ཉར་ཡོད་པ་མ་ཟད། རྒྱལ་ས་མོ་སི་ཀོ་རུ་ཁོང་རྣམས་མགྲོན་འབོད་བྱས་ཡོད་པ་རེད། ཨ་མི་རི་ཀ་གཙོས་པའི་བྱང་ཨེཊ་ལན་ཊིག་སྤྱི་ཆིངས་ཚོགས་པའི་ཚོགས་མི་རྒྱལ་ཁབ་རྣམས་ཨབ་གྷ་ནི་སི་ཐན་ནས་དམག་ཕྱིར་འཐེན་བྱས་པར་ནུབ་ཕྱོགས་རྒྱལ་ཁབ་ཚོས་བློ་འཚབ་བྱས་པའི་སྐབས་འདིར། ཨུ་རུ་སུས་ཏཱ་ལི་བན་ལ་ལྟ་སྟངས་འཇམ་པ་ཡོད་པ་རེད། В целом продолжаем внимательно отслеживать ситуацию. རྒྱལ་ཚོགས་ཆེད་ཨུ་རུ་སུའི་གཞུང་ཚབ་ཝ་སི་ལི་ནི་བན་ཛི་ཡ་ཡིས། ད་ལྟ་སེམས་འཚབ་བྱེད་དགོས་ཡ་མེད་པ་ང་ཚོས་ཡིད་ཆེས་བྱེད་ཀྱི་ཡོད། དོན་དག་གཙོ་བོ་ནི་ཨབ་གྷན་གྱི་ཞི་བའི་མི་སེར་སྟོང་ཕྲག་མང་པོའི་ཁྲག་དང་སྲོག་གཏོང་མི་དགོས་པ་ཆགས་ཡོད། ཨབ་གྷན་གྱི་འབྲེལ་ཡོད་ཚོགས་པ་ཚང་མས་ཕན་ཚུན་འཁོན་འཛིན་མ་བྱས་པར་ཞི་བའི་སྒོ་ནས་དཀའ་ངལ་སེལ་དགོས་པ་ང་ཚོས་འབོད་སྐུལ་ཞུ་རྒྱུ་ཡིན། И содействовать урегулированию мирным путём. སྤྱི་ལོ་1979ལོར་ཨབ་གྷ་ནི་སི་ཐན་དུ་ཨུ་རུ་སུས་དམག་བཏང་ནས་དམར་ཤོག་གཞུང་བཙུགས་རྒྱུར་རོགས་པ་བྱས་ཏེ། ཁ་ཆེའི་གྱེན་ལོག་ཚོགས་པ་མུ་ཇཱ་ཧི་དིན་གྱི་གཞུང་ལ་ཁ་གཏད་ལངས་ཡོད་པ་རེད། དུས་ཚོད་ཐུང་ངུར་ཚ་བ་བྱེད་རྒྱུའི་དམག་དོན་དེ་ཡུན་རིང་པོ་ལྷག་ནས་ལོ་10ཙམ་འགོར་བ་དང་། དེ་ནས་ཨུ་རུ་སུས་དམག་ཕྱིར་འཐེན་བྱས་པའི་རྗེས་ལ་རིང་པོར་མ་ཐོགས་པར་དམར་ཤོག་གཞུང་མགོ་རྟིང་ལོག་ཡོད་པ་རེད། དེ་རིང་ཨུ་རུ་སུས་དངོས་ཡོད་གནས་སྟངས་དང་འཚམ་པའི་ལངས་ཕྱོགས་བཟུང་གི་ཡོད། ཨེ་ཊ་ལན་ཊིག་ལྷན་ཚོགས་ཀྱི་དབྱེ་ཞིབ་པ་མཱག་སི་ཀིས། Moscow is very eager to take མོ་སི་ཀོ་ཡི་མཐོང་སྣང་ལ་ལྟར་ན། དབང་ཆ་ཁ་སྐོང་མི་ཐུབ་པའི་གནས་སྟངས་ལ་གོ་སྐབས་ལེན་རྒྱུར་སྤྲོ་བ་སྐྱེས་བསྡད་ཡོད་རེད། བྱས་ཙང་ཁོང་ཚོ་ས་གནས་ས་ཐོག་ལ་བསྡད་ཡོད་རེད། ཁོང་ཚོས་གཞུང་ཚབ་ཁང་གནས་སྤོ་བྱས་མེད་པ་རེད། ཁོང་ཚོ་ནི་ཏཱ་ལི་བན་ངོས་ལེན་བྱེད་མཁན་གྱི་རྒྱལ་ཁབ་དང་པོ་ཆགས་སྲིད་པ་རེད། རྩ་བའི་དེ་ལྟར་བྱས་པ་ལ་ད་དུང་དུས་ཚོད་འགོར་རྒྱུ་རེད། Far away from that potential point. ཨུ་རུ་སུས་ཁ་ཆེའི་ཐལ་སྤྱོད་པ་དང་དམག་འཐབ་པ་རྣམས་དབུས་ཨེ་ཤི་ཡར་མི་ཁྱབ་པའི་ཆེད་དུ་སྔོན་འགོག་བྱེད་བཞིན་པ་དང་། ཏཱ་ལི་བན་གྱིས་ཨུ་རུ་སུའི་ཕྱོགས་སུ་ཁྲིམས་འགལ་གྱི་གཟི་མའི་ཁྱབ་གདལ་བཀག་འགོག་བྱེད་པའི་རེ་བ་བྱེད་ཀྱི་ཡོད་པ་རེད། དེའི་རིང་ཨ་མི་རི་ཀས་དམག་ཕྱིར་འཐེན་བྱས་པ་ནི་ཨུ་རུ་སུའི་དྲིལ་བསྒྲགས་ལ་ཕན་པའི་ལག་རྟགས་ཡག་པོ་ཆགས་ཡོད་པ་རེད། Of course, Afghanistan also matters. ཨུ་རུ་སུར་མཚོན་ན་ཨབ་གྷ་ནི་སི་ཐན་ནི་རྒྱལ་སྤྱིའི་གནད་དོན་རེད་ལ། ཨུ་རུ་སུས་ཨ་མི་རི་ཀའི་ཞན་ཆ་གླེང་སའི་དཔེ་མཚོན་ཡག་ཤོས་དེ་ཨབ་གྷ་ནི་སི་ཐན་གྱི་གནས་སྟངས་ཆགས་པ་དང་། དེས་ཨུ་རུ་སུའི་བཤད་སྟངས་དང་མཐུན་པ། ཡུ་ཀེ་རེན་དང་ཝེ་ནེ་ཛུ་ལ་ལྟ་བུར་ཨུ་རུ་སུས་འབད་བརྩོན་བྱས་པ་དང་མཚུངས་པ། དེ་དཔེ་བཞག་ས་ཕན་ཐོགས་ཡོང་གི་རེད། Places like Ukraine and Venezuela. ཨ་མི་རི་ཀས་དམག་ཕྱིར་འཐེན་བྱས་ནས་སྟོང་ཆ་ལྷག་པ་དེས་ཨུ་རུ་སུའི་ས་ཁུལ་གྱི་ཤུགས་རྐྱེན་ཆེ་རུ་གཏོང་ཆེད་ཁ་སྐོང་བྱ་རྒྱུ་ཡིན་པ། མཱ་གྷ་རེཊ་བྷི་ཤིར་གྱིས་བཏང་པའི་གནས་ཚུལ་དེ་བསོད་ནམས་གཡང་འཛོམས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུས་ཡོད། རྒྱལ་ཁབ་ཡུ་ཁུ་རེན་ལ་ཨ་མི་རི་ཀའི་རྒྱབ་སྐྱོར་མུ་མཐུད་རྒྱུ་གཟའ་འཁོར་འདིར་ངེས་གཏན་བྱུང་བ་ཞིག་གོ་རབ་པད་མ་བདེ་ཆེན་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། གཟའ་ལྷག་པའི་ཉིན་སྲིད་འཛིན་ཇོ་བྷའི་ཏིན་གྱིས་ཡུཀ་རེན་གྱི་སྲིད་འཛིན་ཝི་ལ་ཏི་མིར་ཛེ་ལན་སི་ཀི་དང་ལྷན་ཕོ་བྲང་དཀར་པོའི་ནང་ལ་ཐུག་འཕྲད་གྲོས་མོལ་གནང་སྟེ། ཨ་མི་རི་ཀས་ཡུཀ་རེན་ལ་མུ་མཐུད་དེ་རྒྱབ་སྐྱོར་གནང་རྒྱུ་ངེས་གཏན་བཟོས་གནང་ཡོད་པ་རེད། མཇལ་འཕྲད་དེའི་རྗེས་སུ་ཕོ་བྲང་དཀར་པོ་ནས་གསལ་བསྒྲགས་ཤིག་སྤེལ་བའི་ནང་། ར་ཤི་ཡ་ཡིས་ཡུཀ་རེན་གྱི་ཕྱེད་གླིང་ཡིན་པར་ངོས་འཛིན་ཐོབ་པ་ཁི་ར་མི་ཡ་ལ་བཙན་འཛུལ་བྱས་པ་དེར། ཨ་མི་རི་ཀས་ནམ་ཡང་ངོས་འཛིན་བྱ་རྒྱུ་མིན་པ་དང་། ཨ་མི་རི་ཀ་ནས་རྒྱལ་སྤྱི་དང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཤར་ཕྱོགས་ཡུཀ་རེན་ནང་གི་ར་ཤི་ཡས་སྣེ་ཁྲིད་དེ་བཟོས་པའི་དཀའ་རྙོག་ཁག་སེལ་ཐབས་ལ་རྒྱབ་སྐྱོར་ཆ་ཚང་བྱེད་རྒྱུའི་ཆོད་སེམས་བསྐྱར་ལེན་བྱེད་ཀྱི་ཡོད་ཅེས་གསལ་ཡོད་པ་རེད། དེ་བཞིན་ད་རེས་འགོ་ཁྲིད་རྣམ་པ་གཉིས་ཀྱི་དབར་ནུས་ཤུགས་དང་གནམ་གཤིས་ཐོག་གི་སྲིད་ཇུས་དང་། ཡུཀ་རེན་ནང་ལྐོག་ཟ་རུལ་སུངས་ལ་འཐབ་རྩོད་བྱེད་ཕྱོགས་དང་། ཡུལ་དེ་བཞིན་རིམ་པས་བྱང་མཚོ་ཨེཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་ཀྱི་ཚོགས་མིའི་ནང་ལ་འཛུལ་རྒྱུའི་འདུན་པ་སོགས་ཀྱི་ཐོག་གོ་བསྡུར་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་སྲིད་འཛིན་ཛེ་ལན་སི་ཀི་ལ་ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་ལོའིཌ་ཨོ་སི་ཊིན་གྱིས་སྣེ་ལེན་དང་གྲོས་མོལ་ཚོགས་འདུ་གནང་པའི་ཐོག་ཨ་མི་རི་ཀས་ཡུཀ་རེན་ལ་ཕར་རྒོལ་གྱི་གོ་མཚོན་མ་ལག་དང་རྒྱལ་སྲུང་གི་ནུས་པ་ལྡན་པའི་གོ་ལག་ཆ་གཞན་ཐེ་བའི་ཨ་སྒོར་ས་ཡ་60་མ་གནས་ཀྱི་བདེ་སྲུང་ཆེད་རོགས་རམ་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། You can count on our continued support in the face of Russian aggression. སྐུ་ཞབས་ཨོ་སི་ཊིན་གྱིས་ཡུཀ་རེན་ལ་ར་ཤི་ཡའི་བཙན་རྒོལ་གྱི་སྡིགས་སྐུལ་ཁག་ལ་གདོང་ལེན་བྱེད་པའི་ནང་ལ་ཨ་མི་རི་ཀས་རྒྱབ་སྐྱོར་གནང་རྒྱུ་ཡིན་པ་གསལ་སྟོན་གནང་འདུག་པ་དང་། ཕྱོགས་མཚུངས་ཁོང་གིས་ད་ཆ་ཡུཀ་རེན་རང་དབང་རང་བཙན་ཐོག་གནས་ཏེ་མི་ལོ་30་འཁོར་བའི་ཐོག་ལ་དགའ་བསུ་ཞུས་གནང་འདུག་སྲིད་འཛིན་ཛེ་ལན་སི་ཀི་ཡིས་ཁོང་ནི་ཉེ་བའི་ཟླ་ཤས་ཀྱི་ནང་ལ་ཕོ་བྲང་དཀར་པོའི་ནང་ལ་མགྲོན་འབོད་བྱུང་བའི་འཛམ་གླིང་གི་འགོ་ཁྲིད་ཉུང་ཤས་དེའི་གྲས་ནས་གཅིག་ཡིན་པ་དེའི་གལ་གནད་ལ་ངོས་འཛིན་གནང་སྟེ་དགའ་མོས་ཆེན་པོའི་ཐོག་བཀའ་དྲིན་ཆེ་ཞེས་དང་། ཨ་མི་རི་ཀ་ནི་དངོས་འབྲེལ་ང་ཚོའི་འཐབ་ཇུས་ཀྱི་མཉམ་གྲོགས་དང་ང་ཚོའི་རྒྱལ་ཁབ་ཀྱི་བདག་དབང་སོར་གནས་ཐོག་རྒྱབ་སྐྱོར་གཡོ་བ་མེད་པར་གནང་མཁན་དེ་ཡིན་ཞེས་ཁོང་གིས་སྐད་སྒྱུར་ཞིག་བརྒྱུད་དེ་གསུངས་འདུག་ད་རེས་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིས་ཝ་ཤིང་ཊོན་གྱི་འཚམས་གཟིགས་ཀྱི་སྐབས་སུ་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཡུཀ་རེན་ཐོག་གི་ལས་དོན་ལྷན་ཚོགས་ནས་ཁོང་དང་ལྷན་གཟའ་མིག་དམར་ཉིན་མཇལ་འཛོམས་གནང་ཡོད་པ་རེད། གནས་ཚུལ་འདི་ཨ་མི་རི་ཀའི་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་ཤི་ཐབ་ཡ་རི་ཤིས་སྤེལ་ཏེ། གུས་མོ་པད་མ་བདེ་ཆེན་ནས་ཕྱོགས་སྒྲིག་དང་སྙན་སྒྲོན་ཞུས་པ་ཡིན། བཙན་བྱོལ་རྒྱ་གར་དུ་གཡུང་དྲུང་བོན་གྱི་གདན་ས་ཆེན་པོ་སྨན་རི་གླིང་གི་གསོ་རིག་བུམ་བཞིའི་མཐོ་སློབ་ནས་སྨན་པ་དཀའ་བཅུ་པ་ཐོན་དང་པོར་དགེ་འདུན་པ་གསུམ་དང་བུད་མེད་ཅིག་གཟའ་འཁོར་འདིར་གསལ་བསྒྲགས་གནང་སོང་། གནས་ཚུལ་ཞིབ་ཕྲ་རྒྱ་གར་རྡ་རམ་ས་ལ་ནས་བསྟན་འཛིན་དབང་འདུས་ལགས་ཀྱིས་བཏང་གནང་འདུག། ཉེ་ཆར་སྤྱི་ཟླ་8་པའི་ཚེས་31་ཉིན་ཤིམ་ལར་རྟེན་གཞི་བྱས་པའི་བོན་གྱི་གདན་ས་ཆེན་པོ་སྨན་རི་གླིང་དུ། སྐྱབས་རྗེ་སྨན་རིའི་ཁྲི་འཛིན་33་པའི་འདས་མཆོད་དང་བསྟུན། ལོ་རྒྱུས་ཀྱི་རང་བཞིན་ལྡན་པའི་སྨན་རིའི་གསོ་རིག་བུམ་བཞིའི་མཐོ་སློབ་སྐབས་དང་པོའི་སྨན་པ་དཀའ་བཅུ་པའི་བསླབ་པ་མཐར་སོན་པའི་མཛད་སྒོ་ཚོགས་གནང་འདུག། སྐབས་དེར་སྐྱབས་རྗེ་མཁན་སློབ་གཉིས་ནས་སྨན་པ་དཀའ་བཅུ་པ་བཞི་ལ་མཐར་ཕྱིན་གྱི་ཕྱག་འཁྱེར་བསྩལ་གནང་བ་དང་། སྐྱབས་རྗེ་སྨན་རིའི་ཁྲི་འཛིན་34་པ་མཆོག་གིས་བོད་ཀྱི་གསོ་རིག་བུམ་བཞིའི་བསྟན་པ་འདི་ཉིད་མི་ཉམས་རྒྱུན་འཛིན་གནང་དགོས་པའི་བཀའ་སློབ་ལམ་སྟོན་སྩལ་སྐབས། ང་ཚོ་གཡུང་དྲུང་བོན་ཙམ་མ་ཡིན་པ་བོད་མི་ཡོངས་ཀྱི་ད་ལྟའི་འགན་འཁྲི་ཞིག་བྱེད་དགོས་རེད། ནམ་རྒྱུན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ག་དུས་ཡིན་ན་དེ་ནས་ང་ཚོ་བོད་ཀྱི་རིག་གཞུང་བདག་པོ་རྒྱག་ཡ་དང་། གཞི་རྩའི་གསོ་རིག་བུམ་བཞིའི་མཐོ་སློབ་འདི་ནི་སྐྱབས་རྗེ་རྒྱལ་དབང་སྨན་རིའི་ཁྲི་འཛིན་33་པ་རིན་པོ་ཆེའི་བཀའ་དགོངས་གཞིར་བཟུང་། ཕྱི་ལོ་2011་ལོར་གསར་འཛུགས་གནང་ཡོད་པ་དང་། 2016་ལོར་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ངོས་བཞེས་ཐོག་སྨན་ཁྲིད་ཆོག་པའི་ལག་འཁྱེར་བསྩལ་གནང་ཡོད་པ་དང་། ད་ལྟའི་ཆར་སློབ་མ་19་སྨན་གྱི་སློབ་སྦྱོང་གནང་མུས་ཡིན་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས། ལེ་ཚན་འདི་མཇུག་སྒྲིལ་མ་ཞུས་པའི་གོང་ལ་གཟའ་འཁོར་འདིའི་གནས་ཚུལ་གཞན་ཁག་ཅིག་སྙིང་བསྡུས་གཟིགས་རོགས་གནང་། ལྷག་དཀར་གྱི་ཉིན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དྲ་ལམ་བརྒྱུད་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་གནང་བ་དང་། སྲིད་སྐྱོང་མཆོག་གིས་གཞུང་འབྲེལ་གྱི་ཕྱོགས་བསྐྱོད་དང་པོ་ལ་དྭགས་ཁུལ་ལ་གནང་བ་ཁག་གི་སྐོར་སྙན་སེང་ཞུས་གནང་བ་བོད་མིའི་སྒྲིག་འཛུགས་ཀྱིས་སྤེལ་གནང་འདུག། ཨ་རིའི་ཤར་རྒྱུད་ནིའུ་ཡོག། ཕེན་སིལ་ཝེ་ནི་ཡ། མེ་རི་ལེན། ཁོ་ནེ་ཊི་ཁཊ་སོགས་ཀྱི་ཁུལ་དུ་རླུང་འཚུབ་དྲག་པོ་མིང་ལ་ཨའི་ཌ་བཏགས་པ་དེས་སྐྱོན་ཆག་རྒྱ་ཆེ་དང་མི་ཉུང་མཐར་45་ཙམ་ལ་སྲོག་སྐྱོན་བཏང་པའི་ནང་ལ། ནིའུ་ཡོག་ཁུལ་དུ་ཧི་མ་ལ་ཡའི་མི་རྒྱུད་མིག་དམར་ཤར་པ་དང་ཨང་བླ་མ་ཞེས་བཟའ་ཚང་ཞིག་དང་། ཁོ་གཉིས་ཀྱི་ལོ་2་ལ་སླེབས་པའི་བུ་ཆུང་བློ་བཟང་བླ་མ་བཅས་ལ་སྲོག་སྐྱོན་བཏང་འདུག། གསར་འགྱུར་ཕྱོགས་བསྡུས་འདི་སྤྱན་སྒྲོན་ཞུས་ཚར་བ་ཡིན། ཚང་མས་མུ་མཐུད་ནས་ཐུགས་ཅག་གནང་རོགས་གནང་། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།